དེ་ལ་ག་རེ་དེ་ལ་ག་ཚང་མ་བར་ཡོད། བར་དེ་འདི་ཉན་ཉན་སེ། ཨེ་ཀིམ་ནོ་བར། དེ་མ་གི་ཅིག་འཁྲབ་དེ་ཟེར། ཅ་ལི་ཅ་པན་མ་གི་ཡིན་ས། ཡ་ཅ་ལི་ཅ་པན་དེ་ད་ཡིན་ན་འཁྲབ་གི་འདུག་དེ། ཨོ་ད་དེ་སི་ཊོ་བེ་རི་ག་ཅི། Strawberries. ད་ང་ཚོ་ནི་མ་འགྲོ་དེར་ད་ཡ། ར་མ། ཀོ་རེན་ག་ཅི་ན་ད་དེ་བུ་མོ་དང་བུ་ལོ་ཆུང་ཆུང་དེ་ཚོ་ག་ཅི། དེ་འདི་བྱེད་ས་རེད་ས། དེ་བ་ལ་འཁྱམ་ས་དང་དེ། ཡང་སི་ཊར་ག་ཅི་འགྲོ་ས་དེ་འདྲ་རེད་ས། ད་ཡང་ང་ཡི་འགྲིག་གི་འདུག་ད་ཡང་སི་ཊར་ལ་ཟེར་ཚོ་ཟེར། ཉ་ཁ་ལ་ང་གཉིས་ཡང་ད་རིང་ཁ་ལག་ཟ་ས་སི་པོཊ་ལོགས་ཀ་ཅིག་སླེབས་རེད། ཊེ་བལ་རེ་རེ་ལ་ར་དེ་འདྲ་རེ་རེ་འདུག་ཨ་མ་མ། ཨོ་ཌར་འདི་ལས་ཡ་ཤེས་རོགས་རེད། ཨོ་ཌར་ཧོ། ཊེ་བལ་འདི་ར་ཁོ་ཚོ་གི་མེ་ནུ་ཁྱེར་ལོ་མ་རེད། མེ་ནུ་ཚང་མ་དེ་ལ་ཡོད། འོ་འདི་ར། འདི་ཀི་ལིག་བྱས་ར། ཨ་ནི་ཨོ་ཌར་བཏང་གི་ར། ཁོ་ཚོ་ལ་ཕ་ཨོ་ཌར་ར། ཨོ་ཌར་ཕ་ཧ་ལ་ཁྱེར་སླེབས་སོ། ཨོ། ལགས་ལ་པེ་ཤ་ཕྲོན་ལ་བྱས། ཝའོ། ཚོ་ཁ་ལག་ཟ་ས་ཞིག་སླེབས་བསྡད་ཡོད། ཅི་ཀིན་སི་པེ་ཤལ་ཞུ་རེད་ས་དེ་ལ། ཨ་མའི་བུ་མཉམ་དུ་ཡ་ད་རེད། ཀོ་རེ་རེད། ཀོ་རེ་ནི་ཅི་ཀིན། ཀོ་རེ་རེད། ཅི་ཀིན་རང་རེད། ཕྲེ་ཤི། མི་འོ་སི་མང་པོ་འདུག་ཨང་གི་ཧ་ཟེ་དེ་ཨང་གི་འོ་སི་ཏི་གི་ད་ཡ་དེ་ལ་ད་ཡ་འོ་སི་ཏི་ཏོ་ད། ནའིཊ་ལའིཕ་ད་ད་དེ། ཊའིམ་སི་ཀོ་ཝེར་འགྲོ་རེད་ཤག་ད་ནི་མ་མ་ཡི་འཁྱམ་དེར་ད་རེད། ཆུ་ཚོད་11་ལ་ར་སྒོ་རྒྱག་གི་རེད་ལ་སར་ཊྲེན། 11་ཕྱེད་ཀ་ལ། ལཱསི་ཊྲེན་འགྲོ་རེད། ལཱསི་ཊྲེན་རེད་དོ། ད་ང་གཉིས་ལཱསི་ཊྲེན་འདི་ཇི་ཉག་ཆུ་ཚོད་11་ཟིན་འགྲོ་དོ། ཟིན་ཚར་དོ། ཟིན་ཚར། 11་ཟིན་ཚར། ཟིན་ཚར། ད་དེ་ཀིམ་ཏོ་ཀོ་པེ་དོ་དེ། ཀྱ་བཱད་དེ་ཀྱ་བཱད། ཨོ་དེ། ཚང་མ་བར་རེད་ཤག་བར། པར་ཊི་བཏང་ས་ཡོད་ཨ། ཨེ་ད་ད། ཀླབ། ཨིན་ཊར་ནེ་ཤ་ནལ་ཀླབ་དོ། ཨིན་ཊར་ནེ་ཤ་ནལ་ཀླབ་རེད་ཟེར་བ་ཡིན། ཧེ་ཀིམ་ཏོ་ཀོ། པར་ཊི་བཏང་ས་རེད། པར་ཊི། པར་ཊི་བཏང་ས་རེད། པར་ཊི། ཀོ་རེ་གི་ཕོ་གསར་མོ་གསར་དེ་ཚོ་སྨྱོན་པ་རེད་ཤག་ལེ། ད་བར་དེ་ཚོ་ཀིམ་ཉ་ཁ་ལེ། བར་ཨེགས་པི་ལོར་བྱེད་འདུག་ད། ང་རི་གྷི་རེཊ་ཆགས་ད། མཚམས་མཚམས། མཚམས་མཚམས་ལོ་ཆུང་ཆུང་དེ་གྱོང་ར་ཡ་ཅག་ད་ཁོ་བུ་ཆེན་པོ་ཆགས་ར། ད་ཨ་མ་དེ་པབ་ད་དེ་འོ་ལ་ད་ག་ཁྲིད་དགོས་ས་འགྲོ་ཡོད་མ་རེད་ད་ཡ་ང་ཚོ། ར་མ། ལོ་རོ་པ་ར་ཅག་ད་ག་ཁྲིད། པ་ར་ཅག་འགྲོ། Morning, next day. Breakfast. Breakfast. And with my son. ད་ཡུ་མཉམ་དུ་ཡོད་ཀིམ་ཏོ་ཀོ་རེད་ཟེར། ཨ་ཤུ་གར་དུ་ལ་ན་ར། དེ་མི་དེ་ལེ། མེ་ཀབ་རུམ་ལ་ན་ར་དེ་ནེམ་གོ་ཐུ་ར། ཨ་ནི་ལེ་དེ་མོ་གོ་ལ་ན་do not disturb ནེམ་གོ་ཐུ། ཨ་མ་དེ་འདྲ་ཉན་པ་དུ་ཝེ། དེ་ལེ་དང་དེ་ལེ་ཐུ། འདི་བར་གི་ཐུ་དེ། Good morning, welcome back. Morning. Morning རེད། ཨ་མ་ད་རེས་ཡང་གྲང་སིལ་སིལ་རེད་ཤག་ད། ཨ་ནི། ད་བུ་ང་གཉིས། བུ་ད་ཡར་ཞིག་འགྲོ་ས། བུ་ང་གཉིས་ཡང་ད་རིང་དེ་ལ་འགྲོ་རེད་ད། ད་ཕྱི་ལོགས་འགྲོ་རེད་ར། ད་ཡང་དེ་ནས་མ་ངས་སྟོན་གི་སྟོན་གི་བྱེད་དགོ། ཚང་མ་ལོ་ལ། མདང་དགོང་བི་ཌི་ཡོ་མང་དྲགས་ནས་ར་བི་ཌི་ཡོ་སེབ་ཆ་རུ་མ་བྱས་ནས་ཡོད་མྱངས་ས། བི་ཌི་ཡོ་མང་དྲགས་ནས་སེབ་ཆ་རུ་མ་བྱས་ནས་ཡོད་མྱངས་སོ། ཨ་ནི་ང་ཚོ་རུམ་བསྡད་ས་དེ་རེད། ད་རིང་my outfit ཀི་ལི་ད། ད་རིང་ང་གཉིས་ཊུ་ནིང་རེད། ཊུ་ནིང་ཝའིཊ། ཨ་མའི་བུ། ཧའི། གྲང་མོ་འདུག་ད། ང་ཚོ་ད་རིང་ང་ཚོ་བཱས་ནང་འགྲོ་ལ་ག་ལ་ན་བཱས་དེ་འགྲམ་ཚ་འགྲོ་འདུག་འོ་དེ་གི་རེད། འདི་ཀོ་རི་ཡ་གི་སི་ཊི་རིཊ། ཕ་གི་འདི་ང་ཚོ་ཟ་ཁང་བསྡད་ས། བཱས་དེ་ཚོ་འདྲ་ཞིག་དང་། གཙང་མ་ཞུ་འདུག་བཱས་སྒུག་ས་དེ་ཚོ་ར་ལོགས་ཀ་ལོགས་ཀ་རེད། ཚང་མ་གནམ་ཐང་གནམ་ཐང་ལོགས་ཀ་རེད་ཤག་ར། ཚང་མ་ལོགས་ཀ་རེད། ཨ་མ་ང་ཡིན་ཏེ། བཱས་ནང་འཛུལ་ཚར་ཡིན། བཱས་ནང་ལ། ངའི་རུ་ཊི་ངས། བཱས་ཚར་དང་པོ་རེད། ཨ་མ་བཱས་ཚར་དང་པོ་རེད། ཊྲེན་ནང་འགྲོ། ཨོ་ཊྲེན་ནང་འགྲོ། ད་ད་རེས་བཱས་ནང་འགྲོ། བཱས་ད་ཡང་ཊྲེན་ནང་གོམ་པ་མང་པོ་རྒྱག་དགོས་འདུག་ལ་ས། སོ་དེ་རེད། ད་ཀོ་རི་ཡ་ག་ཅིག་པག་རེད། བཱས་ནང་ལ་སེ་ཀེན་ཌ། བཱས་གཉིས་པ་དེ་འཇུས་ཡིན་པ། There we here. Waterfall. ཨ་མ་མ་མ། Waterfall with the cafe. Hey, see here, waterfall. ད་འདི་ཡང་one of the འདི་རེད་ད་ཡ། ཀོ་རེ་མ་ལེ་གི་ནི་ར་ཡ་ཡུ་མང་པོ་ལྟ་ཚད་པ། ཡ་བུ་བུ་གི་waterfall དེ་ཁོ་ར་ལ་ཁྲིད་ཐུབ་པ་བྱེད་ས་འགྲོ་ལ་ཡིན་པ་དེ་ལ། སི་ག་འདྲ་གིན་འདུག་ཝའོ། ད་ད་རེས་མ་མ་ང་གཉིས་ཊའིམ་ལེ་ལེ་བྱས་ནས་ཀོ་ཧྥི་བྱས་འདི་ངའི་ར་མ། Coffee with the waterfall. ཨ་མ། ར་མ། Coffee with the waterfall. It's good. Huh? No good? Starburst. ཨ། ཝའོ་ད། ཨ་མའི་བུ་ཡ་པར་རྒྱབ་ཤིག་གུ་རུབ་ནང་ལ་པར་རྒྱག་རོགས། There we go. One, two, three. ང་ཚོ་དེ་སླེབས་ཚར་ར། ད་འདི་འོག་ལ་སླེབས་མ་གྷ་རའུན་ཌི་ལ། ད་ད། སྙིང་རྗེ་དྲགས། གྷ་རའུན་ཌི་ལ་སླེབས་རེད། 20:45. ཝ་ཊར་ཕོལ་ནས་སྒང་འཛེགས་ལེན་པ་ཨིན་ཊ་རེ་སི་ཊིང་སྒང་ལ། ཝའོ་ས་ཆ་སྐྱིད་ཉག་ཁ་ཤས་ཁ་རེད་ད་ཀོ་རི་ཡ་ལ་ད་ཇོ་རིན་པོ། ས་ཆ་བཟོ་སྟངས་ཚོ་སྙིང་རྗེ་སུ་ཤི། པིང་གི་ལུ་ཟེར་ཤི་དེ་ལ། པིང་གི་ལུ་དང་འདི་ཚོ་དེ། ས་ཆ་ག་འདྲ་སྐྱིད་མདོག་དེ་སྐྱིད་དེ་སེམས་ཁྲལ་དེ་ཤི་ད། ཝའོ། དེ་ནི་མ། ཨ་མའི་བུ་ང་གཉིས། པིག་ནིག་བཏང་ས་འདྲ་བོ་རེད་སྙིང་རྗེ་ལ། དེ་སོ་སོ་སོ་བསྡད་ས་འདུག་སྙིང་རྗེ། ཕོ་སེན་ཊར་པག་འགྲོ་ན་ཡང་འདི་འགྲོ་མེད་ཨ་ཡ། ཁྱིམ་ཉག་ཁ་ཆེ། ཨོ་ད་ང་ཚོ་དེ་རི་རྩ་ལ་སྒང་ལ་སླེབས་ར། ཀོ་རི་ཡ་ལ་འགྲོ་ས་མང་པོ་དཔེ་འདུག་ད། ཨ་མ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 ་ད་ལྟ་དེ་ཝ་ཊར་ཕོལ་གྱི་རྩ་ལ་སླེབས་ཡོད། ད་ངས་དེ་ཁ་སང་ངའི་གཞིས་ཆགས་ཀྱི་རྔན་པ་དེ་ཀོ་རི་ཡ་ལ་འཁྱེར་ཡོད། ཁ་ཅིག་ལ་ན་ཡིན་ཚེ་བུ་ད་རྔན་པ་རག་མ་རག་ཡ། ད་ངས་ད་ག་སེམས་པ་ཁྱོད་འདི་པེ་ཀེ་ཆུང་ཆུང་གཅིག་ལྷག་ཞོ་ལ་ནང་ལ་ད་འདི་མཉམ་དུ་ཟ་ཡིན་པ་དེ། ཨ་མ་བུ་མཉམ་དུ། འདི་ཟ་ཡ། ཡ་ཡ་ད་ཊ་རའི་བྱས་ཡིན་ད་ག་ནི། ང་ད་ཟ་ཟ་རག་ངས་ཕུལ་ཊ་རའི་བྱེད་བཅུག་ད་ཟ་ཡིན་ད། མཉམ་གཅིག་ཟ་ད། ཁོ་ཁ་ཚ་བོ་དགའ་གི་མི་འདུག་ཝའོ་ད་དེ་ས་ཆ་ཡ་ཡི་སྙིང་རྗེ་མ་ཞིག་སླེབས། ཨ་མ་མ་མ། ཆུ་དེ་ནི་མ་ལྟ། ཆུ་ག་འདྲ་སྐྱིད་མདོག་ད་ཝ་ཊར་ཕོལ་འདི་ནི་མ་རྒྱུག་འགྲོ་དུ་མ་གི་ལིག་ད། དེ། ཝའོ་ཝའོ། क्या बात, क्या बात। So beautiful. རི་སྒང་ལྟ་ད་སྙིང་རྗེ་ལ། དེ་ལྟ་ད་ཨ་མ་ཆུ་རྒྱུག་ཆུ། ཆུ་རྒྱུག་ཆུ་སྙིང་རྗེ་ལ། རྒྱུག་ཆུ་དོ། དེ་ནས་ཚང་མ་དེར་ཤི་མེ་ཏོག་སྙིང་རྗེ་ལ། ཨ་ནི་ཁོ་ཁོ། ཞབས་ཕྱི་དྲོ་ཆེ། ཨ་མ་སྐྱིད་པ་ལས་ཤི་གེ། དཀོན་མཆོག་གསུམ། མི་དེ་ཚོ་ལྷོད་ལྷོད་འདུག་འདུག་སྣང་བ་སྐྱིད་པོ་ཞུ་ཞིག་འདུག་དེ། ས་ཆ་ཧོ་ར་ཏོག་ཏོ་ར་མི་ཚང་མ་འདི་ཆ་ཡ་ཆ་འོ་དེ་ཡིན་ས་ཁམ་ཆ་ཡ་ཆ། དེ་ཆུ་སྒང་ནས་ར། ས་སྒང་ནས་ཆུ་ལི་ད། ཁོ་ལོ་འགྲོ་ཆེ། དེ་འོག་ལ་ཨིན་དེ་འདུག་དེ་ཝ་ཊར་ཕོལ་ས་སྙིང་རྗེ་ཁྲལ། ཨོ་ཤེཊ། ཆུ་དེ་ལས་ས་ས། ཝ་ཊར་ཕོལ་ཕ་གི་ཡོད་ར། དེ་ནས་མར་འགྲོ་དེ་ཡོད། ཁྱིམ་ཐོག་ཕ་ལ། ས་ཆ་འགྲོ་ས་ཚེ་ན་ད་དཀོན་མཆོག་གསུམ། ཀོ་རི་ཡ་ལ་བཞུགས་འདུག་ད། ས་ཆ་འགྲོ་ས་ཚེ་ན། ད་དེ་ཇོ་ལ་དེ་དང་པོ་ཉོས། ཇིན་ཇིན་ས་ཤིང་ཇི་མོ་ད། དེ་ཞིག་ལོ་ཀ་འགྲོ་ཞིག་འདུག་ར། ད་ང་ཉིན་ཆེ་བུ་ཉོས་ས། ཨ་ནི་བུ་མ་འགྲོ། ཨ་ནི་ད་དེ་ནི་མ་འགྲོ་དེ་ཡོད། དེ་ནི་མ་ཡང་ག་རེ་ག་རེ་བྱེད་འདུག་ཐེངས་ཐེངས་བྱེད་དགོ། ཚང་མ་ལ་ལ། ད་ངས་ཏིས་ཅིག་གང་ཐུབ་ཐུབ་སྟོན་ཡས་ཐབས་ཤེས་བྱ་ག་བྱེད་ཡོད་ད། མེ་མོ་རི་ལམ་སང་ཁེངས་འགྲོ་གི་འདུག་འདི་གི། ཕ་ཇོ་ཕ་ཇོ་ནས་ཚུར་ཨེ་འདྲ་བྱིན་སླེབས་འདུག་དེ། འགྲོ་དེ་ད་ཕ་ཡི་མི་དེ། ཆུ་ཕར་ཁ་དང་ཚུར་ཁ་རེད་ཤག་ཕར་ཁ་དེ་འདི་ནས་པར་ཕྱིན་འགྲོ་གི་འདུག་ལེ། ཨ་འདི་གི་མདོག་འདུག་ཨ་མ། ཁོ་ངའི་བུ་ཕ་གི། བུ་ཕར་སླེབས་ཚར་ཤག་ཆུ་ཕར་ཁ་སླེབས་ཚར་ཤག་ཝ་ཊར་ཕོལ་གི་ཁྱིམ་ཉག་ཁ་ལ། ཝའོ། སི་ཆུ་ལ་ཉ་བེ་འདུག་ དང་མ། སྙིང་རྗེ་ལ་ད། མ་ཐེས། See right there. Wow, ས་ཆ་ག་དེ་ཡིན་ནའང་ཅིག་ལེ། རི་དེ། Beautiful place. སྔོན་མ་ག་ཅི་ས་ཆ་ཡིན་ས་ར། Popular. སྒང་དེ་ལ་འདིར་ཤ། Academy དུ། སྒང་ལ་རུབ་ཊོབ་དེ་ཡོད་ར། རུབ་ཊོབ་ཕ་གིར་མི་དེ་དེ་ཤི། ཝའོ། ས་ཆ་ག་ནས་ཡིན་མི་ཅི་ལེ་ཤི། པོ་པུ་ལར་རེད་ས་སྔོན་མ་ག་ཅི། རི་དང་ས་དང་ཨ་མ་མ་མ་སྙིང་རྗེ་ལ། ཀོ་ཧྥི། ཀོ་ཧྥི་ག་འདྲ་ཡོང་ཨ་མ་དེ། ཨ་མ། ད་རེས་ཨ་མ་གིས་ས་ཆ་ག་འདྲ་སྙིང་རྗེ་མོ་ཅིག་ཁྲིད་དྲན་དྲན་དྲན་དེ། ཨ་མ་ཝའོ། ག་འདྲ་སྙིང་རྗེ་མོ་ཅིག་ག་ཁྲིད་ལེ་ཤ་ལེ། སྙིང་རྗེ་ལ། སོ་ཨ། ཧའི་ས་ཆ་འདི། ང་ཚོ་ད་ཆའི་སྒང་ལ་རུབ་ཊོབ་ཕེབས་ཀྱི། ད་བཱས་སླེབས་སོང་། དུམ་དེའོ་ང་ཚོ་ང་རང་ཚོ་ནམ་རྒྱུན་བཀའ་འགྲོ་རེད་ཤག་ཨ་ལས་སྒོར་མོ་ག་ཚོད་བླུགས་ན་ཨ་ར་50་བླུགས་ན། ཇོ་ང་བེད་སྤྱོད་བཏང་དེ་རོ། ཨོ་དེ་ར། ཨོ། ན་ཊྲེན་ནས་མར་བབས་ཡིན་པ། ཨེ་ལི་ཝེ་ཊར་སླེབས་དེ་གཉིས་པོ་དེ་ད། Next stop. འདི་རེད་ཤག་ད་ལྟ་ང་ཚོ་ཤོ་པིང་མོལ་ཆེན་པོ་ཅིག་རེད་ས་ཆེ་ཤོས་འགྲོ། ཨོ་དེ་སླེབས་པ། ཕ་གི་འདི་ལ་ཏིས་དེ་ནི་མ་ཨོ་སི་འདི་འགྲོ་གི་འདུག་མའུན་ཊེན་ཨེ་རི་ཡ་འགྲོ་ཡ། ཨ་ནི་རུབ་ཊོབ་འགྲོ་ཤི་ད་ཀོ་ཧྥི་ཤི་འཐུང་། ཁྱིམ་ཐོག་པེ་དོ་དེ་ལ། སྔོན་མ་གི་འདི་ས་ཆ་རྒྱལ་ས་འགྲོ་འདི་རེད་ད་སྙིང་རྗེ་ཆེ། ཝན་ཝན་གར་ས་མ་ཝན་ག་རེ་ཝན་ཇན་ར། ཨ་ནི་ཀོ་ཧྥི་ཁེ་ཧྥི། ཨ་ལེ། ཝན་ག་རེ་ཝན་ཇན། ཨ་ལེ། ཝན་ཨེལ་ཝན་ཇན། ཝན་ཨེལ་ཝན་ཇན་ས། སྙིང་རྗེ་ཁྲེལ་དུ། འདི་གང་དུ་བི་ཌིའོ་དེ། ཁྱིམ་ཐོག་པེ་དུ་འོ་དེ། འོ་དེ་འགྲོ་ཨ་ནི་ནས་ལེན་པ་ཨ་ནི་ཊྲེན་སི་ཊོབ་ན་སོང་ལེ་ཨ་ནི། བཱས་ན་ལེ་ཕ་ནི་བཱས་ལེ་ཨ་ནི་དེ་ནས་ཊྲེན་ལེ་ཕ་དེ་འདྲ། ཡ་དོན་དེ་ཡོད་ཨ་ནི་ངས་དེ་གི་ནས་བྱེད་གོ་ཚང་མ་ལ་ལ། བས་ནི་མ་དོན་ཡིན་པ། ད་འདི་འགྲོ་དེ་ཡོད། མོལ་ས་ཆ་དེ། ཡང་ས་ཆ་ཁྱིམ་ཐོག་གོ་ཅི་ལེས། ཨ་མ་གི་གུ་གུལ་ཆི་གི་ཆི་གི་འགྲོ་གོ། དེ། ཡང་འདི་ཤོ་པིང་མོལ་སྐད་གྲགས་ཚ་བོ་ཞིག་སླེབས་ས། ཀེ་ཌྲ་མ་ལྟ་མཁན་ཡོད་ན་ཧ་གོ་གི་ཡིན། The Queen of Tears ལབ་ཤག་ད། འོ་དེ་འདི་ནང་ལོགས་ལ་ཤུ་ཊིང་བྱས་ད། འོ་འདི་རེད། ས་འདི་ན་འགྲོ་ཡིན་པ། ནོ་འདུག་ཨ་ཀིམ་ནོ་ད། དེ། ཨོ། ཆུ་ད་ད་སྙིང་རྗེ་ལ། ཡང་གུ་ཅི། མི་འདུག་ད་སྙིང་རྗེ་ལ། ཨ་མ། ཚང་མ་པི་ལན་ག་ཅན་གང་ལ་ད་པད་མཐོ་ཤོས་དེ་ལ། ཨོ་ཙི། དེ་འདྲའི་སྙིང་རྗེ་མོ། མདོག་ཨ་མ་མ། ཀེ་ཧྥེ་དར་ཚོད་ཞུ་འདུག་ད་དཀོན་མཆོག་གསུམ། ཀེ་ཧྥེ་དར་ཚོད་ཞུ་འདུག་ད་དེ་ནི་ཡང་ད་ད་ཁྱིམ་ཉག་ཧ་ཤི་འདུག་ཨ་མ།